ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་གནམ་ཐང་ལ་ཡོད། Like and comment ཨ་ཅག་side ནས། ད་ང་ཚོ་ད་ལྟ་གནམ་ཐང་ལ་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨ་ནི་བྷི་རི་སི་བྷེན་ལ་ཕེབས་ཡོད་རེད། བྱས་ཙང་འོ་འདི་གདན་འདྲེན་ཞུ་ག་སླེབས་ཡིན། ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། བོད་པ། ད་ད་ལྟ་འདི་ལ་མི་མང་སླེབས་རྒྱུ་ཞོར་ར་དེ་ཚོ་ད་ལྟ་སྒང་ལ་སྒུག་བསྡད་ཡོད་རེད་ཡ། མི་མང་ཕྱེད་ཀ་འོག་ལ་ཡོད་རེད། ཨ་ནི་སྲིད་སྐྱོང་ལགས་དེ་ནི་ཕེབས་ལི་རེད། ཨ་ནི་ང་ཚོ་བོད་པའི་གི་ད་བོད་པ་ལ་རྒྱབ་རྩ་བ་གཙོ་བོ་གཅིག་དེ་ཡ་ཁོང་རྒྱ་ནག་ནས་རེད། Done, done. ཝལ་ཇེ་ཝ་ལ་ཝ་ལ། ཝ་ལ་རང་ཅོ་ཇེར་མ་འགྲོ། སྲིད་སྐྱོང་ལགས་ཝ་ལ་གདན་འདྲེན་ཞུས་རེད་ལ། ང་ཚོ་མི་ཝ་ལ་མི་ཉུང་ཉུང་འདུག་ཟེར་འོན་ཏེ་གི་ད་ང་ཚོ་སྒང་ལ་ཡོད་མི་ཚང་མ་ཡ་ཝ་ལ་འགྲོ་རོགས་བྱེད་ལ་ཟེར། ང་ཚང་མ་ཝ་ལ་འགྲོ་དེ་ཡོད། ཨབ་ཏུ་དང་ཆ་ཚང་ཅི་ད་སྲིད་སྐྱོང་ལ་ཕེབས་རོགས་ཡོད་ད་ལ། བཀྲ་ཤིས་བདེ་ལེགས། པར་རྒྱག་ཝི་ཅེཊ་ནང་ལོགས་ལ་བཏང་གི་འདུག་ཡ་དེ། ཡ་དེ། བཏང་བཞག་རེད། ནང་མི་སྐྱིད་པོ་ཞེ་པོ་འདུག་ཆེན་པོ་ཞེ་པོ་འདུག་ད། པར་པ་དེ། ཨེ་པར་པ། ངེད་པར་པ་རྒྱབ་ལ་ལྷག་རོགས་བྱེད་ད་པར་རྒྱག་མ་ར་ནི། ཐུབ་པ་ཚེ་རིང་ལ། ང་ཚོ་དེ་ཀུན་སི་ལེན་ལ་སྤྱི་བཏང་ནས་མི་འབོར་ཉུང་ཉུང་ར་ནི་ཚང་མ་པར་འགྲོ་ཞིག་ཡག་པོ་རྒྱག་ར་སོ། མི་མང་ཆ་ཚང་པར་ཡག་པོ་རྒྱག་ར་སོ། ཨ་ནི་ཡག་པོ་བྱས་ནས་མཇལ་བྱུང་། ཨ་ནི་ད་ང་ཚོ་ཉིན་གུང་མཛད་སྒོ་ལ་འགྲོ་རེད། ཚང་མ་དུང་དུང་བྱེད་འོ། གནམ་ཐང་དེ་བ་ལ་འདི་འདུག་ག་རེ། ཨིན་ཇི་ཁ་ཤས་ཤིག་སླེབས་སོང་ཡ་པར་རྒྱག་ང་ཚོ་སུ་ཡོད་མེད་ཧ་གོ་ཡོད་ན་ཡང་ན་མི་ཚང་མ་དེ་བང་སྒྲིག་བསྡད་ན་འོ་འདི་རྐྱེན་པས་ན་ཧ་མ་སོང་ཡ། མི་ཁ་ཤས་ཤིག་པར་རྒྱག་སླེབས་སོང་། ད་ང་ཚོ་བེ་ནར་ཁྱེར་སླེབས་སོང་ཨ་ལེ། ང་ཚོ་རྒྱབ་ལོགས་ལ་ཝེལ་ཀམ་སྲིད་སྐྱོང་ལབ་ནས་བྲིས་ཡོད་ར། འོ་འདི་རྐྱེན་ས་རེད་ཡ། ཁོ་ཚོ་པར་རྒྱག་སླེབས་ས། ད་ང་ཚོ་ད་ལྟ་བླ་རི་ཐང་པ་ལ་སླེབས་ཡ། ང་ཚོ་བྷྲི་སི་བེན་གྱི་བླ་རི་ཐང་པ་ལ་ཅིག་ཡ་རེད་ཡ། འོ་དེ་སླེབས་ཡོད། དེ་ལ་ང་ཚོ་ནམ་རྒྱུན་ནས་དེ་ལ་ཞལ་འདོན་སྐྱོར་ཡ་དང་ཆ་ཚང་དེ་ལ་སླེབས། བོད་པ་འཛོམས་ས་དང་ཞལ་འདོན་སྐྱོར་ཡ་འགྲོ་ཞོར་ར་འོ་ཚང་མ་དེ་སླེབས་ཡོད། ཨ་ནི་འོ་དེ་སླེབས་ཡོད། ད་ད་ལྟ་ཉིན་གུང་ཆུ་ཚོད་2་དང་ཕྱེད་ཀ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ལ་ཕེབས་ཀྱི་རེད། དེ་འོ་དེ་ནི་འགྲོ་ཞོར་རེད། དེ་ལ་འཛོམས་ད་ད་ཆུ་ཚོད་2་དང་ཕྱེད་ཀ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ཀྱི་རེད། ཨ་ནི་འོ་འདི་གི་ང་ཚོ་དེ་སྒུག་བསྡད་ཡོད་ཚང་མ་ལ། ད་བོད་པ་ཚོ་ག་ལེ་ག་ལེ་ཕེབས་ཕེབས་བྱེད་དེ་ཕེབས་སོང་། Are we going on YouTube? Are we gonna get 100,000 likes? I was like, then he took a picture. ཡོང་བ་ཡ་ཆེ་ང་ཚོ་ཐུགས་འགན་རེད། འདི་འདྲའི་ཐོག་ནས་དགེ་རྒན་ཚོ་ཡང་ཡོད་འགྲོ་འདུག་བྱས་བྱས་ཙང་འདི་ཡིན་ནོ་ཟེར་ནས། ང་ཚོ་International Tibetan Youth Forum ད་ཕྱི་ཟླ་ལོ་ད་ལོ་ནས་བྱས་ན་ཕྱི་ཟླ་7་པའི་ཚེས་4 5 6 དེ་འདྲ་ཚུགས་ཡ་བྱེད་དགོས་ཙང་། དེ་ཡོད་བསམ་པ་མེད་ཚེ་ཉིན་གུང་ཞལ་ལག་ཅིག་བཟོས་ཡ་མ་གཏོགས་གཞན་པ་ད་ས་ཁུལ་ཤ་འདྲ་པོ་བརྩིས་པ་ཡིན་ན་ས་ཁུལ་བདུན་འདྲ་ཆགས་བསྡད་ཡོད། ས་ཁུལ་དྲུག་ལ་ཡ་ད་དུང་བཅར་ཐུབ་ཡོད་མ་རེད། ནིའུ་ཡོག་ནིའུ་ཀ་སལ་གྱི་ཁོ་ཚོ་གནས་གར་སར་ཡོད་དུས་ཟེར་འདུག་ད་གནས་འདི་ག་ཅིག་ག་རེ་ན་གང་ཤེས། གར་སར་ཟེར་ལབ་པ་ཡིན་ན་ནིའུ་ཀ་སལ་ཁྱབ་ཀྱི་ཡོད་རེད་ཟེར་ལབ་ཡིན། འདི་འདྲ་ཡོང་གི་ཡོད་རེད། འདི་ཚང་མ་ལོ་མུ་མཐུད་ནས་གནས་ཀྱི་རེད་མ་གཏོགས་དེ་ཚོ་ཡོང་ན་ཡང་མ་རེད། ད་དེ་ཚོ་ནང་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ན་འདས་པའི་ཉམས་མྱོང་སྤྲད་དེ་འདི་ཚང་མ་དཔེར་ན་འགྲོ་གི་རེད། མ་འགྲོ་ཐབས་མེད་རེད། ད་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཁོ་རྟག་པ་ལ་ཁས་ལེན་གྱི་ཡོད་མ་རེད། ད་ནང་བཞིན་བྱས་ནས་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་བ་ཚོས་བཤད་ཡ་དེ་ཤེས་ཡོན་ཅིག་ཨིན་སྐད་དེ་ཚོ་དང་དང་པོ་ལས། དེ་ནས་འཛིན་གྲྭ་དང་པོའི་བུ་མོ་བསྟན་འཛིན་ཟླ་གསལ་ལགས་ཡར་ཕེབས་རོགས་གནང་། འདི་ནས། ད་ལྟ་ང་ཚོའི་འདི་ན་འདི་ན། སྤུ་གུ་ཚང་མ་ཡར་རུབ་ཙམ་རུབ་ཙམ་གནང་རོགས་གནང་། སྤུ་གུ་ཚང་མ་ཡར་རུབ་ཙམ་རུབ་ཙམ། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་འདུག་མི་འདུག་གསུང་ཡ་ད་དེ་བསམ་ཚུལ་སྣ་ཚོགས་ཡོད་རེད། ད་འདིའི་ཐོག་ལ་ངས་ག་རེ་ཞུ་འདོད་ཡོད་ཟེར་ན། ད་མི་སྤྱི་འཐུས་ཀྱི་འོས་ཆོས་ལ་འགྱུར་བ་གཏང་དགོས་ཀྱི་ཡོད་ནའི་འདྲ་འདུག་གཅིག་ཡོད་པ་གཅིག་མེད་པ་བཟོ་དགོས་ཀྱི་ཡོད་ནའི་འདི་གའི་ཚང་མ་ལོ་སྤྱི་འཐུས་ལྷན་ཚོགས་རང་གི་ཐག་གཅོད། ཚང་མ་ལོ་ང་ཁ་སང་གི་བརྙན་ཐུང་དེ་མཇུག་སྡོམ་རྒྱག་ར་མ་སོང་ཡ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ང་ཚོ་བྷྲིས་བྷེན་ལ་ཕེབས་རེད། དེ་དུས་ང་ཚོ་བོད་མི་ཚང་མ་ད་དེ་ལ་བྷྲིས་བྷེན་ལ་ཡོད་རྒྱུ་གི་ད་མི་མང་གང་མང་མང་འགྲོ་ཅིག་ང་ཚོ་ཕར་ལ་འགྲོ་དེ་འདྲ་ཞུས། དེ་ནས་ཉིན་གུང་རྒྱབ་ལ་བཀའ་སློབ་གནང་འདུག་བྱས། ད་ཉི་མ་ཉིན་གང་འགྲོ་ཞིག་འགོར་སོང་ཡ། འོ་འདི་གི་ཨ་ནི་ང་ཚོ་ལྷོད་ལྷོད་བྱས་ནས་ཨ་མིན་ད་ང་ལྷོད་ལྷོད་བྱས་ནས་འདྲ་བྱས་ནས་བི་ཌི་ཡོ་འགྲོ་མཇུག་སྡོམ་རྒྱག་ཡ་ཅེས་ར་མ་སོང་། བྱས་ཙང་ཨ་ནི་འོ་འདི་མཇུག་སྡོམ་རྒྱག་དགོས་བསམས། ཨ་ནི་ཁ་སང་འདི་དཔེ་ཡག་པོ་བྱུང་། གང་ཡིན་ཟེར་ན་ང་ཚོ་བྷྲིས་བྷེན་ལ་སྤྱིར་བཏང་ནས་མི་མང་ཉུང་ཉུང་རེད། འདི་ནི་ཀུན་སི་ལེན་ཌི་ཁོ་རང་ནི་ལབ་ར་ད། དེ་ནི་མི་མང་200་ལྷག་ཅིག་ཡོད་རེད། དེ་ནི་ཕ་གི་གོལ་ཌི་ཀོ་སི་ཊི་ལ་ནང་མི་གཅིག་ཡོད་རེད། སན་ཤན་ཀོ་སི་ཊི་ལ་ནང་མི་ཁ་ཤས་ཡོད་རེད། ཨ་ནི་ཀ་བུལ་ཅར་ལ་ནང་མི་གཅིག་དང་། འོ་འདི་དང་པོ་གཞི་ནས་ཧ་གོ་སོང་། ཀ་བུལ་ཅར་ལ་ནང་མི་ཡོད་མེད་ཡ། ཨ་ནི་གཞན་པ་ལོ་གན་སའིཌ་ལ་མང་པོ་དོན་ཆ་ཚང་བྱས་ཡང་བྷྲིས་བྷེན་ནང་ལོགས་འགྲོ་ཚུར་འགྲོ། འོ་འདི་ད་ཁྱོན་བསྡོམས་མི་མང་200་ལྷག་ཙམ་མ་གཏོགས་མི་འདུག་ཡ་ང་ཚོ་ཀུན་སི་ལེན་ཌི་ལ། འདི་ནས་ད་ཡོང་ཐུབ་མཁན་ཆ་ཚང་འགྲོ་ཅིག་ཡོང་ཤག་ད་ཆུ་ཚོད་6་པ་7་པ་ཙམ་འགོར་སོང་། འོ་དེ་གི་ཕྱི་དྲོ་ཆགས་ཆེས། ཨ་ནི་འདུག་སེ་བྱས་ནས་མཇུག་སྡོམ་རྒྱག་ཡ་མ་བྱུང་། འཇིགས་བྲལ་ཞུ་ཡ་ང་ནི་ལས་ཀ་འགྲོ་སོང་ཡ། ང་ཉིན་གུང་ལས་ཀ་ཡིན། ང་ད་དུང་ཡ་ཕུ་ལུ་ད་ང་ཆམ་པ་ཤུགས་ཆེན་པོ་དཔེ་རྒྱག་སོང་ཡ། འདི་ནས་དེ་རི་ཀ་བར་བྱས་ལ། ལྷ་དེ་ཡང་འདི་ཉི་མ་བཞི་ལྔ་ཙམ་འགྲོ་ཅིག་ང་དཔེ་སྡུག་ཅག་ན་སོང་ཡ། འོ་འདི་ཨེ་ནི་ཝེ་སི་ད་ཨབ་ཌེ་ཊི་ཚོ་རྗེས་ལ་སྤྲད་འོ་ར། ང་ད་ལྟ་ཉིན་གུང་ཁ་ལག་ཟ་རྩིས་བྱས་ཏེ་ག་རེ་བཟོས་ཡིན་ལབ་ན། སོ་སེ་ཇི་དང་པེ་སེ་ཨ་ནི་འབྲས་བཟོས་ཡིན། མཉམ་དུ་ཟུར་ལ་སྒོ་ང་བཙོས་ཤག་ད་ཏིས་ཅིག་ཁ་ལག་ཏིས་ཤུགས་ཆེན་པོ་འགྲོ་བཅུད་ཆེན་པོ་འགྲོ་མ་ཟ་ན་ང་འདི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་ཝེ་ཊི་ཅིག་གཟུགས་པོ་ལྗིད་ཚད་ཡི་ཏིས་ཅིག་མར་ཆག་སོང་ཡ། ཁ་ལག་ཟ་མ་ཐུབ་ན་འགྲོ་ཆེ་ར་ཏིས་ཅིག་ཁག་པོ་འགྲོ་ཆགས་སོང་། ད་སྐད་འདི་ཏིས་ཧ་གོ་ད། འོ་འདི་གི་ད་གང་ལྟར་ང་མཇུག་སྡོམ་རྒྱག་དགོས་བསམ། ཚང་མ་ལ་ད་ལྟ་བར་དུ་གཟིགས་གནང་བ་ཐུགས་རྗེ་ཆེ། བརྙན་ཐུང་འདི་སྤྲོ་བོ་ཡོང་བ་ཤོག་ད་གང་ལྟར་བརྙན་ཐུང་མང་ཆེ་ཅིག་ཨེན་ཊར་ཊེན་འགྲོ་ད་ཞེ་དྲག་ཞེ་དྲག་བཟོས་ཐུབ་མི་འདུག་ཡ། ང་ཚོ་བྲེལ་བ་ཚ་པོ་བྱས་ད་འདི་ཅི་མི་ཨབ་ཌེ་ཊི་ཆ་ཚང་ཅིག་རྗེས་ལ་གཞན་པ་ལ་སྤྲད་འོ་ར། འོ་འདི་གི་ཨ་ནི་གང་ཐུབ་ཐུབ་འགྲོ་ཅིག་བྱེད་ཐབས་ཤེས་བྱེད་ཀྱི་ཡོད་ཡ། ཡུ་ཊུབ་དེ་རྒྱུན་མ་ཆད་བྱེད་དུ་ཡ་གང་ཐུབ་ཐུབ་འགྲོ་བྱེད་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཚང་མ་ལོ་རྗེས་མའི་ལེ་ཚན་ལ་མཇལ་ཡོང་། ཨ་ནི་ཇག་པོ་ན། བའི།